ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་པ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ན་མོ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ལྟུང་ཆེན་མོ་རབ་ཏུ་འཇོམས་མ་ལ་ཕྱག་འཚལ་ལོ། དེ་ནས་ཚངས་པ་ཚངས་ཆེན་གྱིས། བླངས་ཏེ་ཐལ་མོ་སྦྱར་བཏུད་ནས། ལྟུང་ཆེན་རབ་ཏུ་འཇོམས་བྱེད་པ། ལེགས་པར་གསུངས་པའི་རིག་སྔགས་འདི། བྱིས་པ་རྣམས་ལ་ཕན་བགྱིད་པ། རིག་སྔགས་བདག་གིས་བརྗོད་པར་བགྱི། གང་གིས་དང་པོར་འཛམ་གླིང་དུ། རིག་སྔགས་རབ་ཏུ་སྟོན་མཛད་པ། ཆོས་ཀྱི་རྒྱལ་པོ་སྣང་མཛད་པ། སངས་རྒྱས་དཔལ་ལ་ཕྱག་འཚལ། ཁྱད་པར་འཕགས་པའི་ཆོས་རྣམས་དང། ཚོགས་ཀྱི་དམ་པ་དགེ་འདུན་དང་། སངས་རྒྱས་ཞབས་ལ་ཕྱག་འཚལ་ནས། ཚངས་པས་འདི་སྐད་ཚིག་གསོལ་ཏོ། གང་དག་སངས་རྒྱས་རང་སངས་རྒྱས། སངས་རྒྱས་ཀྱི་ནི་ཉན་ཐོས་དང་། དྲང་སྲོང་དང་ནི་འཇིག་རྟེན་མགོན། ལྷ་རྣམས་ཇི་སྙེད་མཆིས་པ་དག། དེ་ཀུན་གྱི་ནི་འཇིག་རྟེན་ན། འདི་ལས་རྒྱལ་བ་ཤ་སྟག་གོ། མཐུ་ཆེན་ངེད་ལ་འཚེ་བ་ཡི། གནོད་སྦྱིན་སྲིན་པོ་འདི་ན་མཆིས། རྒྱལ་པོ་རྣམས་ཀྱིས་མཐོང་མི་ནུས། བསྟེན་པར་ཡང་ནི་མི་ནུས་སོ། གང་ལ་བུ་ནི་མི་ཆགས་དང་། གང་གིས་མངལ་དུ་མི་གནས། སྐྱེས་པ་བུད་མེད་འདུ་བ་ན། དབང་པོ་རྣམས་ནི་མྱོས་པར་བགྱིད། མེར་མེར་པོར་དང་ནུར་ནུར་པོ། བུ་ཡི་ས་བོན་མ་རུངས་འདིར། གང་ཡང་མངལ་ནི་ཐུར་དུ་འགྱུར། ཤ་མང་མི་འབྱུང་ནུས་བགྱིད་པ། དེ་རྣམས་མི་འབྱུང་ནུས་བགྱིད་པ། འཇིག་རྟེན་མགོན་པོ་བདག་ལགས་སོ། བྱམས་པ་པོ་དང་རི་དྭགས་སྐྱེས། སྐེམ་བྱེད་བརྗེད་བྱེད་ཁུ་ཚུར་ཅན། དམར་མོ་དང་ནི་ཛ་མི་ཀ། འདོད་པ་ཅན་དང་ནམ་གྲུ་དང་། སེར་པོ་དང་ནི་དགའ་བྱེད་དང་། བྱ་དང་དམྱལ་བའི་ལག་ཅན་དང་། བཞིན་གྱེན་དང་ནི་མིག་འཕྱང་བ། དེ་དག་ཐམས་ཅད་ས་ལ། གདོན་རྣམས་འབྱུང་བ་དེ་དག་ནི། བྱིས་པ་རྣམས་ལ་འཇིགས་པར་བགྱིད། ཇི་ལྟར་བྱིས་པ་འཛིན་པ་ཡི། མཚན་དང་གཟུགས་ཀྱང་བརྗོད་པར་བགྱིད། བྱམས་པ་པོས་ནི་ཟིན་གྱུར་ན། མིག་ནི་རབ་ཏུ་འགྱུར་བར་བགྱིད། རི་དྭགས་རྒྱལ་གྱིས་ཟིན་གྱུར་ན། སྐྱུག་པ་མི་བཟད་སྐྱུག་པར་བགྱིད། སྐེམ་བྱེད་ཀྱིས་ནི་ཟིན་གྱུར་ན། མིག་ནི་རབ་ཏུ་འགྱུར་བར་བགྱིད། སྐེམ་བྱེད་པས་ནི་བྱིས་པ་འགུལ། བརྗེད་བྱེད་ཀྱིས་ནི་ཟིན་གྱུར་ན། འགྲོ་ཞིང་དེ་ལྟར་སྒྲ་ཡང་འབྱིན། ལྦུ་བ་དང་ནི་ཁ་ཆུ་འཛག། ཁུ་ཚུར་ཅན་གྱིས་རབ་ཟིན་ན། ཁུ་ཚུར་འཆང་ཞིང་བརྗེད་པར་བགྱིད། དམར་མོ་ཡིས་ནི་ཟིན་གྱུར་ན། དགོད་ཅིང་དེ་བཞིན་སྒྲ་ཡང་འབྱིན། ཛ་མི་ཀས་ནི་རབ་ཟིན་ན། ནུ་ཞོ་ནུ་བར་ངུ་མི། འདོད་པ་ཅན་གྱིས་རབ་ཟིན་ན། མལ་ན་གཉིད་ལོག་ངུ་བར་བགྱིད། ནམ་གྲུས་རབ་ཏུ་ཟིན་གྱུར་ན། ལྕེ་ལ་སོ་ནི་འབྱེད་པར་བགྱིད། སིལ་བུས་རབ་ཏུ་ཟིན་གྱུར་ན། ཀུ་ཅོ་འདོན་ཅིང་སྒྲ་ཡང་འབྱིན། མ་ག་བྱེད་པས་ཟིན་གྱུར་ན། རྣམ་པ་སྣ་ཚོགས་སོ་སོ། བྱ་ཡིས་རབ་ཏུ་ཟིན་གྱུར་ན། མནམ་པའི་དྲི་ནི་འབྱུང་བར་འགྱུར། ཉ་ལག་ཅན་གྱིས་ཟིན་གྱུར་ན། མགུལ་བ་རབ་ཏུ་འགག་པར་འགྱུར། བཞིན་གྱེན་གྱིས་ནི་ཟིན་གྱུར་ན། རིམས་ཀྱིས་བཏབ་ཅིང་འཁུ་བར་འགྱུར། མིག་འཕྱང་བས་ནི་ཟིན་གྱུར་ན། སྐྱིགས་བུ་དང་ནི་རྔམ་པ་འབྱུང་། བྱམས་པ་ཇི་ལྟར་སྒྲ་བགྱིད་པ། དེ་ཡི་གཟུགས་ནི་བརྗོད་པར་བགྱི། བྱམས་པ་པོ་ནི་བ་ལང་གཟུགས། རི་དྭགས་རྒྱལ་པོ་རི་དྭགས་འདྲ། སྐེམ་བྱེད་པ་ནི་གཞོན་ནུའི་གཟུགས། འཇིགས་བྱེད་པ་ནི་བ་འདྲའོ། ཁུ་ཚུར་ཅན་ནི་བྱ་རོག་གཟུགས། དམར་མོ་དེ་ནི་ར་ཡི་གཟུགས། ཛ་མི་ཀ་ནི་རྟ་ཡི་གཟུགས། འདོད་པ་ཅན་ནི་རྡོ་རྗེའི་གཟུགས། ནམ་གྲུ་ཁྱི་ཡི་གཟུགས་ཀྱིས་ཏེ། སིལ་བུ་ཕག་གི་གཟུགས་ཀྱིས་སོ། མ་ག་བྱེད་པ་བྱི་ལའི་གཟུགས། བྱ་ནི་འདབ་ཆགས་གཟུགས་ཀྱིས་སོ། ཉ་ལག་ཅན་ནི་བྱ་ལ་གཟུགས། བཞིན་གྱེན་ལུག་པའི་གཟུགས་སུ་སྟེ། མིག་འཕྱང་བ་ནི་ཕ་ཝང་གཟུགས། འདི་དག་བྱིས་པ་སྐྲག་པར་བགྱིད། འདི་དག་བུ་ཕྲུག་མ་རུངས་པ། བྱིས་པ་རྣམས་ལ་འཇིགས་པར་བགྱིད། ལྟོ་ལྡིར་ཞགས་པས་དྲངས་ནས་ནི། འདི་དག་ཤིན་ཏུ་འགུགས་པར་འགྱུར། གནོད་སྦྱིན་དེད་དཔོན་ཆེན་པོ་ནི། དྲི་ཟ་ཙན་དན་ཞེས་བགྱི་བ། ཉིད་ཀྱི་ཕྱག་རྒྱ་དེ་བཙལ་ཏེ། གསོད་ལ་འདོད་ནི་དྲག་པོ་བ། འབྱུང་བ་དེ་དག་འགུགས་བྱེད་ཅིང་། ཕོ་ཉ་ཡང་ནི་ལྡང་བར་བགྱིད། དེ་དག་རྣམས་ནི་སྐད་ཅིག་གིས། བཅིང་བ་ལྔ་ཡིས་བཅིངས་ཤིང་དགུག། དེ་ནས་འཇིག་རྟེན་མགོན་པོ་ལ། ཚངས་ཆེན་ཐལ་སྦྱར་འདི་སྐད་གསོལ། སྲོག་ཆགས་ས་བོན་ཅི་བགྱིས་པ། འབྱུང་པོ་འདི་དག་རྣམས་ལ་སྟེ། མགོན་པོ་པ་ནི་སྤྱན་སྔ་རུ། འདི་དག་བྱེད་པ་ཤེས་པར་གྱིས། བུད་མེད་གང་དང་བུ་མི་མཛེས། གང་ཞིག་མཛེས་པ་འཛིན་མཛད་པའི། ཚེས་བརྒྱད་དང་ནི་14་ལ། ལབ་སོང་དམ་ཆོས་སྐྱབས་བྱེད་ལ། མཆོད་རྟེན་ལེགས་པར་བརྗོད་པར་བགྱི། ཁྲུས་བགྱིས་ཤིན་ཏུ་དགྱེས་ནས་ནི། ས་གཞིར་ཡུངས་ཀར་གཏོར་ནས་སུ། མེ་ཏོག་སྤོས་ཀྱིས་བརྒྱན་པར་བགྱི། སྣ་ལྔའི་ཚོན་གྱིས་བསྐུས་པས་ནི། ཁོར་ཡུག་ཏུ་ནི་བསྐོར་བར་བགྱི། ནམ་ཕྱེད་བར་དུ་ཕྱིན་ནས་ནི། སྤྱི་བོར་ཡུངས་ཀར་བཞག་ནས་སུ། ཚངས་པས་རབ་ཏུ་བྱས་པ་སྟེ། ཚངས་པས་སྤྲུལ་ཅེས་བརྗོད་པར་བགྱི། ལོ་གྲངས་12་བར་དུ་ནི། གཞོན་ནུ་རྣམས་ལ་ཕན་བགྱིད་པ། ཚངས་པས་སྤྲུལ་པའི་མདོ་སྡེ། རིག་སྔགས་འདི་ལས་གང་འདའ་བ། ཨརྫ་ཀ་ཡི་ཐོགས་པ་ཞིང་། མགོ་བོ་བརྫིས་པ་མདུན་དུ་འགྱེལ། སཏྱ་ཡེ་དྷན་ཨང་གེ་བཾ་གེ་བྲཧྨ་གེ་བྷ་ཝ་ནེ། ཨི་ནནྡི་བི་ནནྡི་སུ་ལུ་རི་གི་རི་གི་རི། ཤ་བ་རི་ག་རུ་ཎི་ཤ་བ་རི་གི་རི་ཨ་ཝ་རེ་ལོ་ཙ་ནེ་ལ་ས་ནེ་རེ་ཙ་ནེ། ཨ་ལམྦེ་ཨང་ག་ནེ་ཨ་ལམྦེ་ཏ་ལམྦེ་པྲ་ཀར་ཤི་ནེ། སྭཱ་ཧཱ། སཏྱ་ཨེ་དཾ་ཨངྒེ་བཾྒེ་བྲཧ્ྨེ་བྷ་ཝ་ནེ་ཨི་ནནྡི་བི་ནནྡི་སུ་ལུ་རི་གི་རི་གི་རི་ཤ་བ་རི་ག་རུ་ཎི་ཤ་རུ་ཎི་གི་རི་ཨ་བ་རི་ལོ་ཙ་ནེ་ལ་ས་ནེ་རི་ཙ་ནེ་ཨ་ལེ་བེ་ཨང་ག་ནེ་ཨ་ལེ་བེ་ཏ་ལེ་བེ་པྲ་ཀར་ཤ་ནེ་སྭཱ་ཧཱ། སཏྱ་ཨེ་དཾ་ཨངྒེ་བཾྒེ་བྲཧ୍ྨེ་བྷ་ཝ་ནེ་ཨི་ནནྡི་བི་ནནྡི་སུ་ལུ་རི་གི་རི་གི་རི་ཤ་བ་རི་ག་རུ་ཎི་ཤ་རུ་ཎི་གི་རི་ཨ་བ་རི་ལོ་ཙ་ནེ་ལ་ས་ནེ་རི་ཙ་ནེ་ཨ་ལེ་བེ་ཨང་ག་ནེ་ཨ་ལ་བེ་ཏ་ལ་བེ་པྲ་ཀར་ཤ་ནེ་སྭཱ་ཧཱ། ང་ལ་བདེ་བར་གནས་གྱུར་ཅིག། དབང་པོ་ཡང་དག་འཕེལ་བར་ཤོག། ང་ལ་སྡུག་པ་བདེ་གྱུར་ཅིག། བརྩེ་བ་བརྗེད་པར་མ་གྱུར་ཅིག། ང་ལ་བདེ་བར་གནས་གྱུར་ཅིག། དུས་གཞན་དུ་ནི་འབྱུང་བར་ཤོག། ཚོན་སྐུད་སྣ་ཚོགས་རྣམས་དང་ནི། ཡུངས་ཀར་འབྲུ་ནི་མ་དཀྲུགས་པ། དེ་དག་གཟུང་བར་གསུངས་པ་དེ། བྱིས་པ་རིང་དུ་འཚོ་བར་ཤོག། དེ་ནས་སྟོན་པ་ཀུན་མཁྱེན་གྱིས། རིག་པའི་སྔགས་ནི་འདི་དག་གསུངས། ང་ལ་སྡུག་པ་བསྲུང་བར་ཤོག། བྱིས་པ་རྣམས་ནི་བདེ་གྱུར་ཅིག། སཏྱ་ཨེ་དཾ་བོ་དྷི་བོ་དྷི་མ་ཧཱ་བོ་དྷི། བུདྡྷ་ཨ་ནུ་མ་ཏེ་ཕ་ལེ་ནི། བཱ་ཧུ་བ་ལེ་ཤིག་ཆ་ཤིག་ཆ། ས་ར་བ་ཏི་ས་ག་ལེ་དུ་ར་སྟེ། དུ་ར་ག་མེ་ཤུ་ར་པྲ་བ་ཏི་ཤུ་ར་བ་ཏི། བྷ་གེ་བྷ་ག་བྷ་གེ་བྷ་གི་ནི་ནི། བ་རི་ནི་སྭཱ་ཧཱ། སཏྱ་ཨེ་དཾ་བོ་དྷི་བོ་དྷི་མ་ཧཱ་བོ་དྷི། བུདྡྷ་ཨ་ནུ་མ་ཏེ་ཕ་ལེ་ནི། བཱ་ཧུ་བ་ལེ་ཤིག་ཆ་ཤིག་ཆ། ས་ར་བ་ཏི་ཨ་ཟ་ག་ལེ་དུ་ར་ས་དེ། དུ་ར་ག་མེ་ཤུ་ར་པྲ་བ་ཏི་ཤུ་ར་བ་ཏི། བྷ་གེ་བྷ་ག་བྷ་གེ་བྷ་གི་ནི་ནི། བ་རི་ནི་སྭཱ་ཧཱ། སཏྱ་ཨེ་དཾ་བོ་དྷི་བོ་དྷི་མ་ཧཱ་བོ་དྷི། བུདྡྷ་ཨ་ནུ་མ་ཏེ་ཕ་ལེ་ནི། བཱ་ཧུ་བ་ལེ་ཤིག་ཆ་ཤིག་ཆ། ས་ར་བ་ཏི་ས་ག་ལེ་དུ་ར་སྟེ། དུ་ར་ག་མེ་ཤུ་ར་པྲ་བ་ཏི་ཤུ་ར་བ་ཏི། བྷ་གེ་བྷ་ག་བྷ་གེ་བྷ་གི་ནི་ནི། བ་རི་ནི་སྭཱ་ཧཱ། དེ་ནས་མདུན་ནི་15པོ། རྟག་ཏུ་ཁྲག་ལ་འཐུང་རྣམས་ཀྱིས། འཇིག་རྟེན་མགོན་ལ་ཕྱག་འཚལ་ཏེ། ཐལ་མོ་སྦྱར་ནས་འདི་སྐད་གསོལ། གྲོང་ངམ་ཁྱིམ་མམ་གྲོང་ཁྱེར་རམ། གང་ན་ལེགས་པར་གསུངས་པ་ཡི། མདོ་སྡེ་འདི་ནི་བཞུགས་པ་དེར། བྱིས་པ་རྣམས་ནི་འཆི་མེད་འགྱུར། ཐུབ་ཆེན་ཁྱོད་ནི་ཕྱི་བཞིན་དུ། རྗེས་སུ་སྟོན་པར་འཇུག་པར་བགྱི། སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་ལོ། ཚངས་པ་ལ་ཕྱག་འཚལ་ལོ། གསང་སྔགས་ཀྱི་ཚིག་རྣམས་འགྲུབ་པར་གྱུར་ཅིག། འགྲུབ་པར་གྱུར་ཅིག། རིག་སྔགས་ཀྱིས་འགྲུབ་པར་གྱུར་ཅིག། ཚངས་པའི་བསམ་པས་གྱུར་ཅིག། སྭཱ་ཧཱ། ལོ་བརྒྱ་འཚོ་ཞིང་སྟོན་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ལྡན་པ། ཐེག་པ་མཆོག་ལ་ངེས་པར་འབྱུང་འགྱུར་བའི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། བགེགས་རིགས་སྟོང་ཕྲག་80ཞི་བ་དང་། མི་སྡུག་ནད་པའི་རྐྱེན་དང་བྲལ་བ། ཐོན་པར་གྱུར་ཅིག་ཕུན་སུམ་ཚོགས་གྱུར་པའི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། མི་འགྱུར་ལྷུན་པོ་དགུ་ཡི་བཀྲ་ཤིས་ཤོག། ཡན་ལག་60གསུང་གི་བཀྲ་ཤིས་ཤོག། མཐའ་བྲལ་དྲི་མེད་ཐུགས་ཀྱི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག།